དབང་མེད་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཐོང་། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་ཅིང་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། འོ་ད་ཡང་ང་དང་ཆོས་གྲོགས་ལྷན་རྒྱས་ཚང་མ་ལ། དེ་ནས་སྔ་དྲོ་བདེ་ལེགས་ཞུས་ཏེ། དེ་ནས་དེ་རིང་ད་མདང་འུ་ཟུག་ག་ནང་བཞིན་བཅོས་ཏེ་ལས་ང་དང་། དེ་ནས་ཕྱག་མ་རིན་པོ་ཆེ་ཟེར་མཁན་ནས་དེ་ནས་བདེ་སྨོན་ཕྱོགས་ལ་སྐྱོད་ན་དེ་ཡང་དེ་ནས་མདོའི་ནང་ནས་ཆེ་ཐུབ་ཆེ་ཚང་བ་ཆུང་ཐུབ་ཆུང་ཚང་བ། མདོ་ལ་ཉེ་ལམ་རྣམ་བསགས་ཏེ་གཞན་གྱི་དགེ་སྨོན་ལམ་འདི་ཉིད་ཡིན་ཏེ་གསུངས་ཟེར་མཁན་ནང་བཞིན་ད་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་ཉིད། འཆད་པར་བྱེད་པ་དེ་ལ་བཤད་བྱའི་ཡན་ལག་དང་བཤད་བྱ་དངོས་གཉིས་ཡོད་པའི་ནང་ན། དེ་ནས་བཤད་བྱའི་ཡན་ལག་གི་རིམ་པ་བོ་མདང་ཞུས་ཚར་དེ་ལས་ད་བཤད་བྱ་དངོས། ད་ངོ་མ་ང་དང་བདེ་སྨོན་ཕྱོགས་ལ་སྐྱོད་ན་ལས་དེ་རིང་། དེ་ནི་ད་བདེ་སྨོན་དབུ་ལ། ང་དང་ཨེ་མ་ཧོ། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གིས་ཆུ་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ་ལ་སོགས་པའི་སྒོ་ནས། དེ་ནི་བདེ་སྨོན་པོ་ཆ་ཚང་གཞུང་པོ་བསྟན་ན་མཛད་དེ་ནོ། ད་དེ་བདེ་སྨོན་པོ་གསུངས་ཟ་ན་དེ་ནི་ང་དང་ཚིག་བཏོན་པ་ཙམ་ཞིག་མ་ཡིན་པ། དེ་ནི་ང་དང་དོན་དག་ཐུགས་བསམ་རྒྱལ་ལ་ཅུ་ཚེ་གསལ་ཅེས། དེ་ནི་དོན་དག་ཐུགས་བསམ་གསལ་ཟེར་ར་ཞིག་དང་མཉམ་པོ་དོན་དག་ཙམ་ཞིག་ཡོད་དེ་ནོ་ཞུས་ན་དེ་ནི་ང་དང་བདེ་སྨོན་གསུངས་ཟ་ན་ལས། དེ་ནི་ང་དང་མདོའི་ནང་ན་གསུངས་ཟེར་མཁན་ནང་བཞིན་བདེ་སྨོན་ནི། ད་བདེ་བ་ཅན་ནི་སྨོན་ལམ་འགྲུབ་ཅེས་ཟེར་བའི་ག་ཟུག་ཞིག་ཚང་དགོས་ས་ནོག་ཟེར་ན་ལས། དེ་ནི་ང་དང་མདོ་ལ་བཤད་པའི་རྒྱུ་བཞི་ཟེར་མཁན་པོ་དེ་ནི་ང་དང་ཤེས་དགོས་ས་ནོག་མ་ལོ་ནོག། བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་ཟེར་དེ་ལས། འོ་ད་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་བོ་ང་དང་རྒྱལ་ལ་ཅོ་ཚེ་ཤེས་པའི་ཐོག་ན། ང་དང་སྒྲུབ་པ་མཛད་ན་ང་དང་ཆེ་མི་ཆུང་མི་རྒན་གཞོན་སྐྱ་སེར་ཕོ་མོ་སུ། འོ་ད་དེ་ཚོ་ཟེར་ཏེ་ད་དག་ས་ང་དང་རྒྱུ་བཞི་ཞུ་མཁན་པོ་ལ། དེ་ནས་རྟེན་ཚོགས་ཞིང་གསལ་བཏབ་པ་དེ་ལའང་དེ་ནས་ད་གོ་མ། དེ་ནས་ཞིང་ཁམས་ཡིད་ལ་བྱ་བ་དང་། དེ་ནས་དེ་ན་བཞུགས་པའི་རྒྱལ་བ་སྲས་བཅས་ཡིད་ལ་བྱ་བ་ཞུས་ཏེ་གཉིས་ཡོད་ཀ་ནོག་ད་ས་བཅད་པོ། ད་ས་བཅད་གཉིས་ཡོད་པའི་ནང་ལས་ད་དག་ས་ཡིད་ལ་རང་། ང་དང་རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ་ཟེར་མཁན་ཚགས་པ་ལས། དེ་ནི་ང་དང་ཞིང་ཁམས་ཡིད་ལ་བྱ་བ་ཟེར་མཁན་པོ་སོང་སྟེ་ནོག། ཞིང་ཁམས་སྒོམ་ཅེས་པོ། ད་གཉིས་པ། དེ་ན་བཞུགས་པའི་རྒྱལ་བ་སྲས་བཅས་ཡིད་ལ་བྱ་བ་ཞུ་མཁན་པོ། དེ་བོ་ལའང་ཡང་ང་དང་ས་བཅད་ཁག་བྱས་ཏེ་གཉིས་ཙོགས་ཤིག་ཡོད་དེ་ནོག། ཀ་བོ་མོལ་ན། གཙོ་བོ་ཡིད་ལ་བྱ་བ་དང་། དེ་ན་བཞུགས་པའི་དེ་ནི་རྒྱལ་བ་སྲས་བཅས་ཡིད་ལ་བྱ་བ་ཞུས་ཏེ། ད་གཙོ་བོ་ཡིད་ལ་བྱ་བ། དེ་ནས་དེ་ན་བཞུགས་པའི་དེ་ནི་འཁོར། དེ་ནི་བྱང་ཆུབ་སེམས་དཔའ་དང་སེམས་མ་ཚང་མ་སྒོམ་ཅེས་ད་གཉིས་ཡོད་ཀ་ནོག། འོ་ད་དེ་གཉིས་ཡོད་པའི་ནང་ང་ལས་ད་གོ་མ་གཙོ་བོ་ཡིད་ལ་བྱ་བ་བོ། གཙོ་བོ་ཡིད་ལ་བྱ་བ་བོ། ཞིང་ཁམས་བདེ་བ་ཅན། དེ་ན། དེ་ནས་བཅོམ་ལྡན་འདས་རྒྱལ་བ་མགོན་པོ་ཞིང་ཁམས་རབ་འབྱམས་སུ་སྐུའི་འོད་ཀྱིས་སྣང་བར་མཛད་པ། འོད་དཔག་ཏུ་མེད་པའམ་སྣང་བ་མཐའ་ཡས་པ་ཟེར་བ་ད། སྐུ་འོད་དེ་ནི་འོད་དང་གཟི་བརྗིད་དཔག་ཏུ་མེད་པ་འཕྲོས་ཏེ་བཞུགས་ཏེ་ཞིང་ཁམས་རབ་འབྱམས་མའི་ནང་སྐུའི་འོད་ཀྱིས་ཁྱབ་སྟེ་བཞུགས་ཏེ་ཡོད་པ་སང་འོད་དཔག་མེད་དང་ཞུ་བ་ནོག། ཡང་སྣང་བ་མ་ནི་འོད་ལ་ཞུ་བ་ནོག། སྣང་བ་མཐའ་ཡས་པ་ཞུ་ན་ཞིང་ཁམས་རབ་འབྱམས་ཟེར་ན་སྐུའི་གཟི་བརྗིད་དེ་འོད་དེ་ཁྱབ་སྟེ་ལས་བདེ་བ་ཅན་ནི་ཞིང་ཁམས་ནི་ང་དང་སྣང་བ་མཐའ་ཡས་ཞིང་ཁམས་འདི་ནི་བདེ་སྨོན་འདུས་པའི་ནང་ཡོང་འདུག་ཨ་ལས། སྣང་བ་མཐའ་ཡས་ཞིང་ཁམས་ན། ཡེ་ཤེས་གསལ་བའི་མེ་འབར་བ། འཇིག་རྟེན་མེ་ཡི་མིང་ཡང་མེད། ཟེར་ཏེ་ལས་འོ་ད་དེ་ན་ཙོགས་ལ་ལས་དེ་ནི། འོ་ད་དོན་དག་པོ་དེ་ནི་ང་དང་སངས་རྒྱས་འོད་དཔག་མེད་པའི་སྐུའི་དེ་ནས་གཟི་བརྗིད་ཁོ་རེ་ཁྱབ་སྟེ་བཞུགས་ཏེ་ཡོད་མ་གཏོགས་པའི་ང་དང་མི་ཡུལ་ཙོགས་ལ་ཉི་མ་དང་ཟླ་བ་བགོ་ཤེས། ཉི་མ་དང་མཚན་ལ་འགྱུར་ཤེས། དེ་ཟུག་མ་ནི་མེད་པ། ཉིན་མཚན་ནི་སྣང་བ་མ་ནི་མེད་པ། དུས་རྒྱུན་དུ་ཡེ་ཤེས་ཀྱི་སྣང་བའི་འོད་ཀྱིས་སངས་རྒྱས་འོད་དཔག་མེད་ཁོང་རང་ཡིན། དེ་ནི་སྐུའི་འོད་ཀྱིས་དེ་ནི་ཁྱབ་སྟེ་ཞིང་ཁམས་ཚང་མ་ཉིན་མཚན་མེད་པ་དེ་ནི་གསལ་པོ་བཞུགས་ཏེ་ཡོད་མཁན་ནི་བཞུགས་ཏེ་ལས་འོད་དཔག་མེད་ཞུ་ནོག། འོ་ད་དེ་ཙོགས་སྐྱོད་པ་སང་དེ་ནི་ཁོང་ང་མཚན་པོ་ལ་འོད་དཔག་ཏུ་མེད་པ་ཞུ་ནའང་འདྲ། སྣང་བ་མཐའ་ཡས་ཞུ་ནའང་ངོ་བོ་གཅིག་བཞུགས་ཏེ་ནོག། ང་དང་ཚང་མས་ངོ་མཚར་སངས་རྒྱས་སྟོན་ན་མཛད་ཟ་ན་ལེ། ཨེ་མ་ཧོ་ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་ཟེར་ཏེ་གསུངས་མཛད་ད་ད་ལེ། འོ་ད་སྣང་བ་མཐའ་ཡས་མ་ནི་འོད་དཔག་མེད་ལ་ཞུ་བ་ནོག། ཡང་སྐུ་ཚེ་དཔག་ཏུ་མེད་པ། སྐུ་ཚེ་བསྐལ་པ་དཔག་ཏུ་མེད་པ་བཞུགས་མཁན་ནི་བཞེས་ཏེ་ལེ་ཚེ་དཔག་མེད་དང་ཞུ་བ་ནོག། ཡང་ང་དང་ཚང་མས་ཚེ་དཔག་མེད་ཞུ་མཁན་པོ་དེ་ནི་ཚེ་རིང་ཅེས་སི་ལྷ་ཞིག་ཡིན་མཁན་ནོག། འོད་དཔག་མེད་ཞུ་མཁན་པོ་ང་དང་ཤི་བའི་རྟིང་ན་དེ་ནི་བདེ་བ་ཅན་ནི་ཞིང་ཁམས་དེ་ངོ་ཞིག་ནས་མཇལ་ཅེས་ཡིན་མཁན་ནོག་བསམ་མཁན་ཅིག་ང་དང་བསམ་འདུག་ཨ་ལེ། འོ་ད་དེ་མེན་ནོག། ངོ་བོ་གཅིག་བཞུགས་ཏེ་ཡིན་ནོག། འོད་དཔག་མེད་ཞུ་ནའང་འདྲ། ཚེ་དཔག་མེད་ཞུ་ནའང་འདྲ། དོན་དག་པོ་ཁོང་ང་གསོལ་བ་བཏབ་ན་ཚེ་རིང་ཅེས་ལའང་བྱིན་རླབས་ཆེན་མོ་ཡོད་དེ་ནོག། བསམ་དོན་འགྲུབ་ཅེས་ལའང་བྱིན་རླབས་ཆེན་མོ་ཡིན་ནོག། བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་མོ་ཅན་ནི་དེ་ནི་སངས་རྒྱས་འོད་དཔག་མེད་ཞུས་ཏེ། འོ་ད་ཁོང་དེ་ནི་སྒོམ་ཅེས་པོ་ད་ང་དང་སྟན་ན་མཛད་དེ་ནོག། དེ་ན་བཞུགས་པའི་རྒྱལ་བ་སྲས་བཅས་ཡིད་ལ་བྱ་བ་གསུངས་ཏེ། འོ་ད་དེ་ན་བཞུགས་པའི་རྒྱལ་བ་སྲས་བཅས་ཡིད་ལ་བྱ་བ་དེ་ལ། དེ་ནི་ད་སངས་རྒྱས་འོད་དཔག་མེད་པོ་ག་ཟུག་ཞིག་བཞུགས་ཏེ་ཡོད་ཀྱག་ནོག་ཐུགས་ལ་དགོངས་ན། སངས་རྒྱས་འོད་དཔག་མེད་པོ་དེ་ནི་པདྨ་རཱ་གའི་མདོག་ཅན་བཞུགས་ཏེ་ལེ། སྐུ་མདོག་དམར་པོ། པདྨ་རཱ་གའི་ལྷུན་པོ་ལ་དེ་ནི་ཉི་གཞོན་བྱེ་བ་འབུམ་གྱིས་འཁྱུད་པའི་གཟི་བརྗིད་ལྡན། གཟི་བརྗིད་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་འབར་ཏེ་བཞུགས་ཏེ་ཡོད་མཁན་ཅིག་ང་དང་སྒོམ་མ་མཛད་དགོས་ས་ནོག། དེ་ཡང་དེ་ནི་ང་དང་སངས་རྒྱས་སྟོན་པ་བཀའ་དྲིན་ཅན་ནང་བཞིན་དེ་ནི་དབུ་ལ་གཙུག་ཏོར་དང་། དེ་ནི་ད་དབུ་ལ་གཙུག་ཏོར་བལྟར་མི་མངོན་པ་ཞུ་ནོག། འོ་ད་ཞབས་ཀྱི་མཐིལ་ལ་དེ་ནི་འཁོར་ལོས་མཚན་པ། འོ་ད་ཞབས་ལ་འཁོར་ལོ་ཟེར་ཏེ་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས་ཟེར། ཡང་འཁོར་ལོ་ཟེར་བ་ཞིག་དང་མཉམ་པོ་ལ་ང་དང་ཚང་མའི་བསམ་པའི་ནང་འཁོར་ལོ་ཟེར་གྱི་ང་དང་སེ་ཀལ་ལི་འཁོར་ལོ་ཙོགས་ལ་ག་རི་ཊ་ཡར་ཙོགས་ལ་ཡོད་འགྲོ་དེ་ཟུག་ཐུགས་ལ་མ་དགོངས་ས། དེ་ནི་སངས་རྒྱས་སི་ཞབས་པའི་མཐིལ་ལ་ལེ། དེ་ནི་རི་མོ་འཁོར་ལོ་རྩིབས་སྟོང་ནང་ལྡན་པའི་དེ་ནི་རི་མོ་དེ་ཟུག་བཞུགས་ཏེ་ཡོད་ཀྱག་ནོག། མཚན་བཟང་པོ་ཡིན་པའི་རྟགས་ལ། འོ་ད་དེ་ཟུག་གི་དེ་ནི་ཞབས་ལ་འཁོར་ལོས་མཚན་པ་དོན་དུ་སྐྱེས་བུ་ཆེན་པོའི་དེ་ནི་མཚོན་པའི་རྟགས་ལ་ལེ། དེ་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཞུས་ཏེ། འོ་ད་མཚན་བཟང་32་དང་དཔེ་བྱད་80་ལ་སོགས་པ་མང་པོ་ཞིག་ཅིག་ཡོད་ཀྱག་ནོག། དོན་དུ་སངས་རྒྱས་སི་ང་དང་མདོར་བསྡུས་ཏེ་སྐྱོང་ན་ལེ། དེ་ནས་སངས་རྒྱས་སི་སྐུ་མཐོང་ན་མི་མཐུན་པ་མེད་པ་ཞུས་ཏེ། སུ་ཞིག་མཇལ་ནའང་ཡིད་འཕྲོག་ཅེས་དང་སུ་ཞིག་མཇལ་ནའང་ནི་སྐྱོན་མ་རེ་བཏགས་ཅེས་མེད་མཁན། དེ་ཟུག་གི་དེ་ནས་སྐུ་མཚན་དཔེའི་རང་བཞིན་ཅན་བཞུགས་ཏེ་ཡོད་པ་སང་ལེ། དེ་ནས་སྐུ་མཐོང་ན་མི་མཐུན་པ་མེད་པ་ཞུས་ཏེ། འོ་ད་དེ་ལྟ་བུའི་དེ་ནས་མཚན་བཟང་པོ་32། དཔེ་བྱད་བཟང་པོ་80་བྲིས་པའི་བདག་ཉིད་ཅན། དེ་ནས་མགོན་པོ་འོད་དཔག་མེད་པ་བོ། དེ་ནས་ཞལ་གདོང་གཅིག་ཕྱག་གཉིས། འོ་ད་ཕྱག་གཉིས་ཀ་མཉམ་བཞག་མཛད་པའི་སྟེང་ན། དེ་ནས་འཆི་མེད་ཤེལ་གྱི་བདུད་རྩིས་གང་བའི་དེ་ནས་ལྷུང་བཟེད་འཛིན་ན་མཛད་དེ་བཞུགས་ཏེ་ཡོད་བསམ། ལྷག་པར་དུ་དེ་ནས་ཁོང་སྐུ་ལ་ཆོས་གོས་རྣམ་པ་གསུམ་ཞུས་ཏེ། ད་རབ་བྱུང་གི་ཆས་ཆོས་གོས་རྣམ་པ་གསུམ་ཞུ་ནོག། འོ་ད་རབ་བྱུང་གི་ཆས་ཆོས་གོས་རྣམ་པ་གསུམ་ནས་ཆོས་གོས་བླ་གོས་སྔོན་པོ་ཞུ་ནོག། ནང་ངོས་པོ་ལ་སྣམ་ཆས་པོ་བླ་གོས་སྔོན་པོ་ཞུ་ག་ནས་དེ་ནས་བླ་གོས་དང་བཟང་གོས་ཙོགས་ལ་སྣམ་ཆས་ཤིག་ཡོད་ཀ་ནོག། དེ་འོ་ལ་དེ་ནས་སྔོན་པོ་ཞིག་ཡོད་ཀ་ནོག་ཞུ་ནོག། སྔོན་མ་ཡིན་ན་ལ་རྒྱ་གར་ལ་དེ་ནི་སྔོན་པོ་མང་རིག་སྣམ་ཆས་སི་སྲོལ་ལའང་ཡོད་ཀ་ནོག། ཡིན་ན་ང་དང་བོད་དེ་ནང་ལ་མི་སྐྱ་ཚང་མས་སྔོན་པོ་མང་པོ་གོན་པ་སང་དེ་ནི་གྲྭ་པ་བླ་མ་ཚང་མས་སྔོན་པོ་སྣམ་ཆས་པོ་བདེ་མོ་མི་འདུག་ཟེར་ཏེ་ང་དང་བོད་དེ་ནང་སྔོན་པོ་བོ་སྐམ་སོང་པའི་ནི་ཞིག་ཆས་སི་སྲོལ་ཅིག་ཡོད་ཀ་ནོག། ཡིན་ན་རྒྱ་གར་རི་ནང་ལ་དེ་ནི་བླ་གོས་སྔོན་པོ་སྣམ་ཆས་སི་སྲོལ་བྱུང་ཁ་ནོག། དག་ས་ང་དང་ཐེ་ཝན་གུན་ལ་ལ་འདི་རུང་དེ་ནི་དགེ་ཚུལ་མ་ཚང་མ་དེ་ནི་ནང་ངོས་ལ་སྔོན་པོ་སྣམ་ཆས་དེ་ཚོ་སྲོལ་ཡོང་འདུག་ཨ་ལ། འོ་ད་དེ་ཙོགས་ལ་དེ་ནི་ཆོས་གོས་བླ་གོས་སྔོན་པོ། དེ་ནི་ཆོས་གོས་སྣམ་སྦྱར་དམར་སེར། དེ་ནི་ཆོས་གོས་མཐང་གོས། མཐང་གོས་མ་ནི་ང་དང་སྐུན་ཐབས་པོ་ལ་ཞུ་ནོག། ཤམ་ཐབས་པ་ལེ། འོ་ད་ཆེ་ཐག་མ་ཞུ་ན་ང་དང་ཤམ་ཐབས་ཞུ་ནོག། ང་དང་ཆེ་ཐག་ཞུ་སྟངས་ན་ལེ་སྐུན་ཐབས་ཞུ་རོ་ཨ་ལེ། འོ་ད་སྐུན་ཐབས་པོ་ལ་དེ་ནི་ཆོས་གོས་མཐང་གོས་ཞུ་ནོག། འོ་ད་དེ་ཙོགས་དེ་ནི་ཆོས་གོས་བླ་གོས་སྔོན་པོ། ཆོས་གོས་སྣམ་སྦྱར་དམར་སེར། ཆོས་གོས་མཐང་གོས་དམར་པོ། མཐང་ཤམ་དམར་པོ། དེ་ང་དང་ཤམ་ཐབས་པོ་སྣམ་མ་མཛད་དེ་དེ་ཟུག་པ་དེ་ནི་བཞུགས་ཏེ་ཡོད་ཟེར་ཏེ། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྟ་མི་བཞུགས་ཏེ་ཡོད་ད། འོ་ད་ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། འོ་ཡིན་ན་ང་དང་ཡི་ཚིག་པོ་ད་དེ་ནི་ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས་བཞུགས་མཁན་པོ། འོ་ད་རྡོ་རྗེ་སྐྱིལ་མོ་ཀྲུང་བ་བཞུགས་ཏེ་ཡོད་བསམ་སྟེ་ལེ། དེའང་དེ་ནི་ང་དང་བཀའ་གདམས་པ་ནི་བདེ་གཤེགས་ཤེས་རབ་སེང་གེ་རིན་པོ་ཆེ་དེ་ནི་གཟིགས་ན། དེ་ནས་སངས་རྒྱས་འོད་དཔག་མེད་པོ་དེ་ནས་རྨ་བྱ་ཆེན་པོ་རི་རབ་ཙམ་མགྲིན་པ་རིང་བ་རྒྱ་དང་ཆུང་བ་གྲངས་མེད་པའི་བཏེགས་ཏེ། དེ་ནས་རིན་པོ་ཆེའི་ཁྲིའི་སྟེང་ང་དེ་ནས་སྣ་ཚོགས་པདྨ་འབུམ་བརྡལ་གྱི་སྟེང་དུ་དེ་ནས་དཀར་གསལ་ཟླ་བའི་གདན་ལ་དེ་ནས་དཀྱིལ་འཁོར་ཟླ་བའི་དཀྱིལ་འཁོར་ཉ་གང་བའི་གདན་གྱི་སྟེང་དུ་སོ། ད་དཀར་གསལ་ཟླ་བའི་དཀྱིལ་འཁོར་ཉ་གང་བའི་གདན་གྱི་སྟེང་དུ་དེ་ནས་བྱང་ཆུབ་ཀྱི་ཤིང་ཞེས། སུས་མཐོང་བ་ཙམ་གྱིས་བྱང་ཆུབ་མ་ཐོབ་ཀྱི་བར་དུ་མིག་གིས་མཐོང་ན་མིག་ནད་ཀྱིས་མི་བཏབ་པ་དང་། དེ་བཞིན་དུ་ཤིང་དེ་སྒྲ་ཐོས་ན་རྣ་ནད་ཀྱིས་མི་བཏབ་པ། ལྕེ་གི་ཐོག་མྱངས་པས་ལྕེ་ནད་ཀྱིས་མི་བཏབ་པ། དེ་ཤིང་ངི་དེ་ནི་བསིལ་གྲིབ་བ་འདུག་ན་དེ་གྲིབ་མ་ཕོག་ན་ལས་ལུས་ལ་ནད་ཀྱིས་མི་བཏབ་པ། དེའི་བྱང་ཆུབ་ལྗོན་ཤིང་པོ་ཡིད་ལ་བྱས་པ་ཙམ་གྱིས་ཏིང་ངེ་འཛིན་ངང་ངམ་ཤུགས་ཀྱིས་སྐྱེ་བ་ལ་སོགས་པ། དེ་ཙོགས་དེ་ནི་བདེ་བ་ཅན་ནི་ཞིང་ཁམས་ན་འཁྲུངས་ཏེ་ཀ་ནས་བྱང་ཆུབ་ལྗོན་ཤིང་ངི་དེ་ནི་མཐོ་ཚད་དང་རིང་ཚད་པོ། འཕངས་སུ་དཔག་ཚད་1600་ཡོད་པ། ཡལ་འདབ་ལོ་མའི་དཔག་ཚད་800་ཚུན་ཆད་ཁེབས་པ། རྩ་བའི་སྦོམ་དང་ཁྲུན་ནི་རྩ་བའི་སྐོར་ཁོ་རང་པོ་དཔག་ཚད་500་ཡོད་པ། འོ་ད་དེ་ཙོགས་དེ་ནི་བྱང་ཆུབ་ལྗོན་ཤིང་ཆེན་མོ་ཞིག་གི་ཁ་ཐོག་ག་ལ་དེ་ནི་མེ་ཏོག་དང་འབྲས་བུ་བསམ་གྱིས་མི་ཁྱབ་པ་སྤྲས་པ། དེའང་དེ་ནི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ལྗོན་ཤིང་ཡིན་ཀ་ནོག། ཟླ་བ་ལྟར་སྣང་བའི་ནོར་བུ་དང་། རྒྱལ་མཚན་གྱིས་ཐོགས་པའི་ནོར་བུ་དང་། ཡིད་བཞིན་གྱི་ནོར་བུ་ལ་སོགས་རིན་པོ་ཆེ་ཆུན་པོ་དང་། རྒྱན་ཕྲེང་གསེར་དང་མུ་ཏིག་རིན་པོ་ཆེ་དྲ་བ་དྲིལ་བུ་ཡལ་ག་ལ་སོགས་པས་ལེགས་པར་བརྒྱན་པའི་ཤིང་དེ་ལ་སྐུ་རྒྱབ་རྟེན་ན་མཛད་དེ་བཞུགས་ཏེ་ཡོད། འོ་ད་བྱང་ཆུབ་ཤིང་ལ་སྐུ་རྒྱབ་རྟེན་མཛད་དེ་ཐུགས་རྗེ་ཅན་གྱིས་བདག་ངན་བདག་ལ་གཟིགས་གསུངས་ཏེ་ཡོད། འོ་ད་ཐུགས་རྗེ་ཆེན་པོའི་ཡེ་ཤེས་ཀྱི་སྤྱན་གྱིས་རྒྱང་རིང་མོ་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་བདེ་བ་ཅན་ན། དེ་ནི་ང་དང་བདག་ལ་མ་ནི་ང་དང་ཚང་མ་ལ་ང་དང་རང་དེ་ནི་གཟིགས་སུ་གསོལ་ཟེར་ན་ལས། ངེས་པར་ཏན་ཏན་ང་དང་ཕྱོགས་ལ་གཟིགས་ས་མཛད། ང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་ས་མཛད་ཅིག། འོ་ད་སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་ཀྱི་ཐག་རིང་ཐུང་ཁྱད་པར་མ་ནི་མེད་ཀ་ནོག། ང་དང་ཚང་མ་གཟིགས་སིན་ཅིག་དང་མཁྱེན་ནིན་ཅིག་དང་བཞུགས་ཏེ་ཡོད་དེ་ནོག། དེ་སོང་པ་སང་ད་མ་གཟིགས་ས་མཛད་ཅིག་ཞུས་ཏེ་ཐུགས་རྗེ་ཅན་གྱིས་ཀྱང་ནི་བདག་ལ་གཟིགས་ཞུས་ཏེ། འོ་ད་དེ་ཚགས་པ་ལ་དེ་ནི་གཙོ་བོ་ཡིད་ལ་བྱ་བ་ཞུས་ཏེ་ད་འོད་དཔག་མེད་སྒོམ་ཚུལ་ཁོ་རང་པོ་གསུངས་ཏེ་ནོག་ཡ་ལེ།